ངས་དེ་འདྲའི་ཅིག་བསྡུས་པ་བྱས། ད་ཆེད་མངགས་ད་ལྟ་ང་དེ་ཞུ་ཡས་གཅིག་དེ་མི་ནི་སོ་ཊ་ཁྱེད་རང་ཚོའི་ད་མི་འབོར་ཆེ་ཡ་ཅིག་ཆགས་བསྡད་ཡོད་རེད། ཨ་མི་རི་ཀའི་ས་ཁུལ་ནང་ལོགས་ལ་ཡ། ཨ་ནི་ང་ཚོ་ད་དེ་སྔ་དེ་བ་སྐོར་ར་བརྒྱབ་ནས་ཡོང་དུས་ཙམ་པ་ལ་ག་དུས་ཡིན་ནའི་ཁྱེད་རང་ཚོ་སེམས་ཤུགས་ཆེ་ཡ་ཁ་ཤས་ཅིག་གིས་ང་ཚོ་སྤུ་གུ་ཚོ་ལ་ད་བོད་ཡིག་གི་ཤེས་བྱ་དགོས་ཀྱི་འདུག་ཨ་ནི་ཡོན་ཏན་དགོས་ཀྱི་འདུག་བྱས་བྱས་རྒྱ་གར་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་སྤུ་གུ་ཚོ་བཏང་ས་གི་སློབ་གྲྭ་ཅིག་དགོས་ཀྱི་འདུག་བྱས་ནས་ཨ་མ་རྗེ་བཙུན་པད་མ་ལགས་དེ་བ་ཕེབས་པའི་སྐབས་ལ་ཁྱེད་རང་ཚོས་ཞུས་ཡོད་རེད། ཨ་ནི་ང་ཚོ་དེ་བ་ཡོང་དུས་ཙམ་པ་ལ་རེ་བ་མང་པོ་ཅིག་བཏོན་ཡོད་རེད། ད་འདི་བཏོན་པའི་སོང་ཙང་ཨ་ནི་ད་ལྟ་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེའི་ངོས་ནས་རྡ་ཤོད་སློབ་གྲྭ་འདི་ད་ཕྱི་རྒྱལ་ལ་ཡོད་མཁན་གྱི་སྤུ་གུ་དེ་གས་དེ་ཕར་རྒྱ་གར་ནང་སློབ་སྦྱོང་བཏང་གི་ཡིན་པ་ཡིན་ན་ཨ་ནི་གོ་སྐབས་བསྐྲུན་ཡ་ཅིག་ཐུགས་ཐག་གཅོད་གནང་ཤག་དེ་ཡིན་དུས་མཐུན་རྐྱེན་ཡར་རྒྱས་བཏང་ཡག་གི་ཆེད་དུ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལོ་ཏོག་ཙམ་རོགས་པ་བྱས་པ་ཡིན། ག་རེ་ཟེར་ན་ཨ་ལས་དང་པོ་གསང་སྤྱོད་དེ་འགྱུར་བ་མ་བཏང་ན་ཕྱི་རྒྱལ་ནས་སྤུ་གུ་ཡོང་ཡག་ཁག་པོ་ཞེ་པོ་འདུག་བ། ཁོ་རྐང་པ་བཙུགས་སྟངས་ཁོ་རང་ཤེས་ཀྱི་མི་འདུག་ཨ། ངས་ད་རང་ཞུ་གི་ཝིས་ཀོན་སིན་ལ་བསྙད་དགོས་དེ་བས་སྔོན་མ་ང་ཚོ་ལ་དྭགས་ནས་མི་དེ་ནས་ཁ་ཤས་དེ་བ་ཕྱིན་པ་རེད། ཡང་ཁོ་ཚོ་ཡང་པོ་ཊི་ཡོད་ན་པོ་ཊི་སྒང་ལ་བསྡད་མ་ཤེས་ཀྱི་ཕྱི་ལོགས་ལ་བཏང་དགོས་རེད། ད་ང་ཚོ་དེ་བ་ཨ་མི་རི་ཀ་ནས་ཕར་ཡོང་མཁན་ཚོ་ཕ་གིར་ཡང་རྒྱ་གར་གསང་སྤྱོད་དེ་སྒང་ལ་བསྡད་མ་ཤེས་ཀྱི་གསང་སྤྱོད་ནང་ལོགས་སྐོར་ར་བརྒྱབ་བྱས་མར་ཐོན་ཡོང་གི་འདུག་ས་ག་འདྲས་བཏང་དགོས་ཡོད་མེད་ཧ་མ་གོ་བྱས། འདུག་བྱས་ཡོང་དུས་ཨ་ནི་གསང་སྤྱོད་ཚོ་ཏོག་ཙམ་ཡར་རྒྱས་བཏང་ཡ་དང་ད་འཛུགས་སྐྲུན་གྱི་ལས་གཞི་ཚོ་ཏོག་ཙམ་ང་ཚོས་རོགས་པ་བྱས་ཡོད། ཨ་ནི་ད་ལྟ་བར་དུ་ངས་ཁ་སང་ཚུར་མ་ཡོང་སྔོན་ལ་རྒན་ཧྲི་ཅུ་ལགས་སྐད་ཆ་དྲིས་པ་ཡིན། ད་ད་ལྟ་བར་ཐོ་རྒྱག་མཁན་ག་ཚོད་བྱུང་ཟེར་ན། ཁོང་བརྒྱད་ཙམ་མ་གཏོགས་བྱུང་མ་སོང་ཟེར་གི་ད། ད་དགོས་ཡོད་ཟེར་མཁན་ཁྱེད་རང་ཚོ་རེད། ད་ཚུགས་དུས་ཙམ་པ་ནས་ཡང་ལྟ་མཁན་ཡོད་མ་རེད། ར་ཨ་ནི་གཞུང་མ་རྙོག་དྲ་ཞེ་དྲག་བཤད་མ་ཡོང་ཨ་ཟེར་ལབ་པ་ཡིན་ད། ཡང་མིན་ན་ནི་ད་ལྟ་ནས་འགན་འཁྱེར་བྱས་སྤུ་གུ་ཚོ་ཕར་ཅིག་བཏང་ཐུབ་པ་ཡིན་ན་འཛིན་གྲྭ་དྲུག་པ་བདུན་པ་བར་དུ་བཞག་ཐུབ་པ་ཡིན་ན་བོད་སྐད་ཁྲག་ཁྲག་ཆགས་ཀྱི་རེད། ཨ་ནི་དེ་ནས་ཚུར་ཡོང་བྱས་དེ་སློབ་སྦྱོང་མུ་མཐུད་ནས་བྱས་པ་ཡིན་ན་ཨ་ནི་བོད་པའི་སྐད་ཡིག་གི་རྨང་གཞི་དེ་ཡོད་པ་བྱས། ཨ་ནི་དེང་དུས་ཀྱི་ཤེས་ཡོན་དེ་རག་བྱས་རྒྱ་གར་ནས་ཚུར་ཆུང་ཆུང་ཡོང་བཞག་པ་ཚོ་དེ་ལ་ཡ་ཐོན་ཐུབ་པ་མང་པོ་འདུག་བ། ཁྱེད་རང་ཚོ་མི་ནི་སོ་ཊ་ལ་སྤོབས་པ་བྱེད་ཐུབ་ཡ་ཅིག་དེ་ཚོགས་གཙོ་ཟུར་པ་ནི་ཁྲིམས་རྩོད་པ་རེད་ཤག་ད་ལྟ་ཚོགས་གཙོ་ལས་ཐོག་ནས་ཨེམ་ཆི་ཆགས་བསྡད་ཤག་རེད་བ། འདུག་བྱས་ནས་ཁྱེད་རང་ཚོ་མི་ནི་སོ་ཊ་ལས་སླ་པོ་མི་འདུག་བ། སློབ་སྦྱོང་ཡག་པོ་ཐོན་བསྡད་མཁན་དེ་རེད། མང་པོ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི། འདུག་བྱས་བྱས་གང་ལྟར་རྒྱ་གར་ལ་ཕར་སློབ་སྦྱོང་བཏང་ཡ་གོ་སྐབས་དེ་ཡོད་ད་བྱས་ནས་ངས་ད་རིང་འདི་ཅིག་ཞུ་ཡ་དང་ད་དེ་མི་ནི་སོ་ཊ་ཁ་སང་སྔོན་མ་ནས་ང་ཡོང་དུས་ག་རེ་བྱས་པ་ཡིན་ནའི་ད་ཨང་ཀི་དང་པོ་རང་བྱེད་ཀྱི་ཡིན་གསུང་གི་འདུག་བ། དེ་ཡིན་དུས་ད་ཅར་ཊར་སི་ཀུལ་དེ་ཨང་ཀི་དང་པོ་ཁྱེད་རང་ཚོ་བཙུགས་ཡས་དེ་ད་ཟླ་གྲགས་ལགས་དང་ད་ལྟ་ང་ཚོ་ཚོགས་གཙོ་ཟུར་པ་ཁོ་རང་ཚོའི་འགན་བཞེས་བྱས་ད་སློབ་གྲྭ་དེ་བཙུགས་ཡ་གཏན་འདྲ་བ་ཞིག་འཁེལ་བསྡད་ཡོད་རེད། དེ་ཁོ་རང་ཚོ་སྒེར་རང་གིས་དང་དུ་བླངས་བྱས་དེའི་སྒང་ལ་ཡ་ཨ་ནི་ཤུགས་ཤིག་བསྐྱོན་གནང་གི་འདུག་བ། དེ་ཡིན་དུས་སློབ་ཕྲུག་100་ཐམ་པ་ཉུང་མཐའ་ལ་དགོས་ཀྱི་ཡོད་རེད། ཨ་ནི་ད་རིང་དེ་ལས་ཐོ་བརྒྱབ་ས་ཅིག་བཞག་ཡོད་ས་རེད། ཁྱེད་རང་ཚོ་ད་དེ་ལ་ཨ་ལས་དང་པོ་མི་ནི་སོ་ཊ་ནས་འགོ་བཙུགས་དགོས་ཀྱི་ཡོད་ན་མི་ནི་སོ་ཊ་མི་མང་རྒྱབ་སྐྱོར་དགོས་རེད་བ། མི་ནི་སོ་ཊ་མི་མང་གི་སྤུ་གུ་དེ་གས་དེ་སློབ་གྲྭ་ནང་ལ་བཏང་ཐུབ་ཡ་རྒྱབ་སྐྱོར་ཞིག་དགོས་རེད་བ། དེ་ཡིན་དུས་ཙམ་པ་འདིའི་འགན་དེ་བཞེས་རོགས་གནང་། ཚང་མ་ལོ་མཉམ་རུབ་བྱས་ནས་བྱེད་དགོས་རེད་མ་དེ་གང་ཟག་ལ་ལྟ་ཡ་སྐད་ཆ་མ་རེད། རེད་བ། དོན་དག་དེ་གལ་ཆེ་ཆུང་ག་ག་ཞིག་མིན་ཅིག་བལྟས་བྱས་འདིའི་ནང་ལོགས་ལ་མཉམ་ཞུགས་གནང་རོགས་གནང་ཞེས་ནས་འབོད་སྐུལ་གཅིག་འདི་ཞུ་གི་ཡོད། ད་ནང་བཞིན་ད་གིན་ང་ཚོ་ཝིས་ཀོན་སིན་ནས་ཚུར་ཡོང་བ་རེད། ཡོང་པའི་ཞོར་དེ་ད་ད་ལྟ་ཁྱེད་རང་ཚོའི་པི་ལན་ཨེ་ཁོ་ན་ཏོག་ཙམ་འཁྲུག་འདུག་བ། ད་པི་ལན་བི་དེ་སྒང་ལ་འགྲོ་དུས་ཙམ་པ་ཨ་ནི་ད་ལྟ་ས་ཆ་ཕ་གིའི་ཨེ་ཀར་80་ཡས་མས་ཅིག་གི་ཡོད་དེ་ས་ཆ་དེ་གས་དེ་ང་ཚོ་ཅིག་བལྟས་བྱས་ཚུར་ཡོང་བ་ཡིན། ཨ་ནི་དེ་རིང་ངས་ཞུས་པ་ཡིན། ད་འདི་གང་མགྱོགས་མགྱོགས་ཅིག་ང་ཚོ་འདི་འཆར་གཞི་སྒང་ལ་ཡང་འགྲོ་ཐུབ་ཀྱི་ཡོད་ན། ང་ཚོའི་བཀའ་ཤག་གིས་ཐག་གཅོད་ཅིག་བྱས། ད་དོན་གཅོད་བརྒྱུད་ནས་ཡང་རེ་འདུན་སླེབས་དགོས་ཀྱི་ཡོད་རེད། ཨ་ནི་བཀའ་ཤག་སླེབས་སོང་ན་བཀའ་ཤག་ལ་ངས་སྔོན་མ་ནས་སྙན་སེང་ཞུས་ཟིན་པ་ཡིན། བཀའ་ཤག་གིས་འདི་ལ་མོས་མཐུན་གནང་གི་འདུག་ཨ་ནི་མར་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཐོན་པ་ཡིན་ན་ང་ཚོ་འདིའི་ལས་གཞི་སྒང་ལ་ཡང་ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་འདི་འབུད་རྒྱག་རྒྱག་ཡག་གི་ཆེད་དུ་འདི་མངོན་འགྱུར་ཡོང་ཡག་གི་ཆེད་དུ་ང་ཚོའི་གི་ད་ཆུང་ཆུང་བྱེད་ཐུབ་ཡག་འདི་གང་ཐུབ་ཐུབ་ཅིག་ང་ཚོ་འབད་བརྩོན་ཞུ་གི་ཡིན། ཨ་ནི་སྤྱི་འཐུས་གཅིག་བསྡད་འདུག་བ། ཨ་ནི་གཞུང་མ་ལག་པ་བཀྱག་ད་བཀྱག་གི་འདུག་མི་འདུག་དེ་གཟིགས་གནང་མ་གཏོགས་ཅིག་ཡང་དེ་བ་མི་ནི་སོ་ཊའི་གི་ལས་གཞི་སྒང་ལ་མི་ནི་སོ་ཊའི་སྤྱི་འཐུས་རྒྱབ་སྐྱོར་བྱས་མ་སོང་ཟེར་ན་སྐྱ་སེམས་པོ་ཡོད་རེད་བ། འོ་འདུག་བྱས་བྱས། འོ་འདུག་བྱས་བྱས་ད་ད་ལྟ་ང་ཚོ་བང་འདྲ་བོ་ཅིག་འདུག་བྱས་འགྲིག་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ས་གནས་ཀྱི་ལས་གཞི་ཡིན་དུས་ས་གནས་མི་མང་གི་དང་པོ་རྒྱབ་སྐྱོར་ཞིག་གནང་། ཨ་ནི་ཝིས་ཀོན་སིན་ལ་ད་རང་ཞོགས་ཀས་ཞུས་པ་ཡིན། ཨ་ནི་སང་ཉིན་ང་ཤི་ཀ་གོ་སླེབས་འགྲོ་གི་རེད། ཤི་ཀ་གོ་ལ་ཞུ་གི་ཡིན། ད་འདིའི་ཉེ་འཁྲིས་ལ་ཡོད་མཁན་གྱི་བོད་ཕྲུག་དེ་གས་དེ་ཨ་ནི་ད་ལྟ་ཅར་ཊར་སི་ཀུལ་ནང་ལ་འགྲོ་ཐུབ་པ་འདྲ་བོ་བྱས་ན་ཨ་ནི་འདིའི་ལས་གཞི་དེ་ཚགས་ཚུད་པོ་བྱུང་ན་ཨ་ནི་ང་ཚོ་ས་ཁུལ་གཞན་པ་ལ་ག་འདྲས་བྱེད་ཡ་ཡོང་ས་རེད། ད་ག་ད་མིག་དཔེ་ལྟ་ས་དང་པོ་དེ་ཁྱེད་རང་ཚོ་ས་གནས་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞེས་ནས་འདི་འབོད་སྐུལ་ཞུ་ཡ་ཡིན།